ད་རེ་ཊིང་སྤྲད་འོ་རོ། ཨོ་ཆ་ཚང་དུ་ཙམ་མེད་རོ། ཨོ་ཕར་སི་ཊི་ཨིམ་པི་རེ་ཤན་ཁོ་རང་གི་10་ནས་10། རེ་ཊིང་སྤྲད་འོ། 10་ནས་10་རེད། ཨ་ནི་10་ནས་10་དང་ཕྱེད་ཀ་སྤྲད་ན་འགྲིག་ས་རེད། 10་ནས་10་དང་ཕྱེད་ཀ་སྤྲད་ན་འགྲིག་ས་རེད། ཕ་ཡར། ཨོ་ཁེ། འདི་ན་འདྲ་ཞིག་ད། དེ་མིན་ནི་ཡིན་ནམ་ཟ་ནི་ཡ། ཁོ་གཏོང་ན་ཡ་བེད་གྲོགས་ལོ་རེད། གྲོགས་ལོ་རེད། ཟ་མ་ག་འདྲ་གཏོང་ཡ་ད་འདི་ག་འདྲ་གཏོང་ཡ། འདི་འདུག་ཚིག་རོ་རེད་འདུག་འདུག་ཨ། འདུག་འདུག་ཨ། ཁོ་ནི་རྒྱ་སོ་བ་དེ། འདི་ལས་ཁོ་ནི་སོ། འདི་སིང་ད་ག་མ་ཆེ། འོ་ན་ཅི་ལ་མཐུག་པོ་ཡོད་གཏོང་ཡོད་དེ་ཅོབ་སི་ཊིག་ཡོད། ཤེས། མཐོང་གི་འདུག་ཨ་ནི་དེ། ཆེ། རེད་འདུག་ད། ངའི་བསྟན་འཛིན་ལ་ཁྱེད་རང་དྲན། ངའི་བསྟན་འཛིན་ལ། Hello, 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 hello. ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back to my channel. ང་གཉིས་པོ་སུ་འདུག་པན་དེ་ལ་ཡིན་ལེ། དེ་ནས་པན་དེ་ད་གོ་འདྲ་ད་ང་གཉིས། དེ་རིང་ང་ཚོ་ད་སྤྱོད་པ་ཡི་ཁ་སང་ལོག་ལ་ཐུག་པ་ཞིམ་པོ་ཞིག་གཏོང་གི་འདུག་ད་ཐུག་པ་ཞིམ་པོ་འདི་ཊ་རའི་བྱེད་ག་འགྲོ་བསམ་སོང་། ཨ་ནི་རེ་ཊིང་ད་སྤྲད་ཡིན་ར། འདི་ལབ་མ་རེད་བ་ཡ། ཨ་ནི་འོ་བྱས་ནས་ཐུག་པ་ཞིམ་པོ་འདི་སྟོན་གོ་ལེ་ཡིན། འདི་གོ་ལེ་རེད། ཟ་ཁང་མིང་ཧ་གོ་མེད། བག་སུ་རོཌ་ལ་འདུག་ར། བག་སུ་རོཌ་གཅིག་པུ་ལ་སོ། ཟ་ཁང་ད་མིང་ང་ཚོ་འདིར་སྟོན་གི་འདུག་ཅིག་ང་ཡང་ཧ་གོ་མ་སོང་། ཟ་ཁང་མིང་ངས་འདི་སྟོན་གི་འདུག་ཅིག་གོ། ཨ་ནི་ཚང་མ་ལོ་མཉམ་དུ་འགྲོ་རོགས་གནང་། ཨོ་དེ་ལས། དགོང་དག་རེད་འདུག་ར། ཡིན་ནའི་ལམ་ཁ་སྟོན་ཡ་མ་རེད། ད་ལྟ་འདི་ད་ང་གཉིས་ནང་ནས་ཐོན་བསྡད་ཡོད། ཆུ་ཚོད་7་པ་ད་དགེ་བ་ཟིན་འགྲོ་འདུག་རོ། ཁ་སང་ང་དང་རོགས་པ་ཅིག་བག་སུ་ལ་ད་ཤར་དང་ཤོད་ལ་འགྲོ། ང་ཐེངས་མ་དང་པོ་ཐུག་པ་དེ་འཐུང་བ་འགྲོ། ཐུག་པ་དཔེ་ཡག་པོ་འདུག་རོ། གོང་ཚད་ཡག་པོ་བྱས། ཐུག་པ་དཔེ་བྲོ་བ་ཆེན་པོ་འདུག་རོ། ཨ་ནི་ངའི་བི་ལོག་ལ་ལྟ་ཡིན་པ། ཨ་ནི་རྗེས་ཐོག་ལ་ངའི་རོགས་པ་ཁ་ཤས་འགྲོ་ཤག་དེ་ལ་ཐུག་པ་འཐུང་ག་ཨ་ནི་དེ་རིང་པན་དེ་ལ་ཁོ་རང་ད་དེའི་སྒང་ལ་ད་ད་གིན་ཆར་པ་བཏང་སོང་། དེང་སང་རྡ་རམ་ས་ལ་ལ་ཆར་དུས་འགྲོ་བྱས། ཨ་ནི་གྲང་མོ་འགྲོ་བྱས། ད་དེ་རིང་ང་གཉིས་ནང་ལ་ཁ་ལག་མ་བཟོས་ཡ་བྱས་རོ། ཨ་ནི་ང་གཉིས་ཕྱི་ལོགས་ལ་འགྲོ་ཡ་དེ་ཐག་ཆོད་སོང་། ད་ང་གཉིས་ད་ལྟ་བག་སུ་ལ་ཐུག་པ་ཞིམ་པོ་དེ་འཐུང་བ་འགྲོ་ཡ་ཡིན། ཨ་ནི་ཤར་དུ་ཤོད་ལ། ཨ་ནི་པན་དེ་ལ་ད་ཁོ་རང་ཐེངས་མ་དང་པོ་འཐུང་དགོས་རོ། ང་ཁ་སང་ཐེངས་མ་གཅིག་འཐུང་ཚར་ཡིན་རོ། ཨ་ནི་ཞིམ་པོ་ཞེ་པོ་བྱུང་སོང་། ཨ་ནི་དེ་རིང་ཁོ་ལ་ཡང་ཤར་དུ་ཤོད་ལ་རེ་ཊིང་ཅིག་སྤྲད་ཆོག་ཡིན་པ། ཨོ་དེ། ཨ་ནི་ཡ། ཨ་ནི་ཕར་ལིག་རོ་སྟོན་དགོས་མ་རེད། ད་ད་ལྟ་ས་རུབ་ཚར་སོང་། ད་ལམ་ཁ་ད་རྡ་རམ་ས་ལ་ཚང་མ་ངོ་ཤེས་བཞིན་པ་འགྲོ་རོ་ཚང་མ། ཨ་ནི་མགྱོགས་པོ་མ་འགྲོ་ན་ཡང་སྒོ་རྒྱག་ཡ་ཉེན་ཁ་འདུག་ལེ། ཨོ་ཁེ། དེ། ཨ་ནི་རྣམ་པ་ཚོ། སྒོ་རྒྱག་ན་ཡ། ལ་ད། སྒོ་རྒྱག་ན་མི་འདི་ཡང་ཚོ་ཡང་ཝེལ་ཀམ་ཉི་མ་ཝེལ་ཀམ་དེ་ར་ཡ་ཝེལ་ཀམ་དེ་རེད་ལེ། སྒོ་རྒྱག་ན་ལོག་ལེ་རེད། ཁ་ཐུག་པེག་ཆ་ཁ་ཐུག་སྦག་སྦག་ཁ་ཐུག་ཁ་མ་ལོག་ར་ལོག་ལེ་ནང་ལ། ཡ་ཡ། ཨ་ནི་རྣམ་པ་ཚོ་སྟོན་སྟོན་ཆོག་རོ། ཨ་ནི། མ་རེད་མ་རེད། སྒོ་རྒྱག་ན་ཝེལ་ཀམ་ཟེར་ཡང་འདོད་རེད་ལེ། ཁ་སང་ང་ཚོ་ཝེལ་ཀམ་ཟེར་ཡང་འདོད་པ་ཡ། ཨ་ནི་ཏིས་ཡང་གལ་སྲིད་གོང་རི་ཛི་ནེ་བལ་རེད་ཟེར་ར། ཨ་ནི་ཨ་ཅག་མོ་རང་གི་ལབ་འདུག་ཁ་ལག་ཊོབ་རེད་ལེ། ཨ་ལེ་ལེ། ཁ་སང་ཨ་ལེ་ཁ་སང་ཁ་སང་ཅིག་ཟ་འདོད་པ། ཨ་ཅག་དེ་ཁ་ལག་ཞིམ་པོ་འདུག་ཁ་ལག་ཞིམ་པོ་རེད་འདུག་དེ་ཡང་ཅིག་ལྟ་འོ། ད་དེ་རིང་ཕྱི་ལོགས་ཁ་ལག་ཟ་ཡ་རེད་ཤག་ལེ། Okay, let's go. ཨ་ནི་ཕར་ལིག་རོ་སྟོན་དགོས་མ་རེད། སུས། ཨོ་ད་ང་ཚོ་དགོང་དག་ད་ཐུག་པ་དེ་ཟ་བ་འགྲོ་དེ་རེད། གནམ་གཤིས་ཆར་པ་ཆེ་སེ་འོང་འདུག་ཨོ་ད་ང་ཚོ་འགྲོ་དེ་རེད། ད་ཐུག་པ་དེ་ཟ་བ་འགྲོ་དེ་རེད། ཐུག་པ་ཟ་ག་ཐུག་པ་ཟ་ག་ཨ་འདི་རེད་ཤག་ད། ཨོ་དེ་ཝེལ་ཀམ་དང་དེ་དེ། ཨ་ནི་དང་དེ་རེད་ཆུ་བོ། དེ། Oh shit, I'm back in business. ག་རེ་གང་གི་རླུང་གྲང་མོ། You gotta feel this. དངོས་གནས་ལ་ས་ཕོ་གསར་ང་ཚོ་real is། ཁྲིམས་དཔེ་གང་ལྷ་ཡུལ་ནང་བཞིན། How can you miss this? Beat down. རོགས་པ་ཚང་མ་deep down། ཨ་ནི་གང་དཀའ་ལས་རྒྱབ་ནས། Struggle on my feet now. མི་ཚོ་ལ་གི་ང་ཚོ་ཞེད་སྣང་བྱེད་པའི་ཚིག་ཚོ། ད་ཤུ་གུ་མོ་གོ་ང་ཚོ་བོང་དུ་ནས་མིག་མའོ། རི་གང་ནས་ད་ཁ་གང་ནས་ལྷ། ཆུང་ཆུང་མེད་ཚ་བ་ལས་ར་འདུག་ལ་ད་ཡིན་ན། བྲག་གང་ལ་རྫ་ང་ཚོ་ས་མཐོ་རུ་ལ། ཤིང་ནགས་མེ་ཏོག་ང་ཚོ་རྩ་བ་སུ་རྩ། གནམ་ལ་གཡུ་བ་དེ་ཚོ་ག་ཤི་མ་རེད་ལུང་ད། དགྲ་གི་མ་རེད་ང་ཚོ་བོད་ལྕགས་ནང་གི་ཞབས་རྗེས། ད་དགོས་ཡ་མི་འདུག་ང་ཚོ་སྐུ་ངོ་ལགས་ཀྱི་ཆབ་སྲིད། ཆོ་མེད་རྒྱུ་གཅིག་གི་རྗེས་ལ་བེད་སྤྱོད་མེད་རྒྱུ་ཕ་ཞིག་འགྲམ་ལ་མ་ཡོང་ཨ་ལེ་དང་པོ་ཉོན་ལ་ཞབས་སྲིད། ཨོ་འདི་རེད་ཤག་ ཡ་ད་ལེས་ཏེ། ཨ་ཅེ་ལ་ཐུག་པ་ཧབ་ཅིག་སྤྲད་བཏང་རེད་ཨ། ཨ་ཅེ་ལ་ཐུག་པ་ཧབ་ཅིག་སྤྲད་ད། ཐབ་ཆུན་ཆུན་མེ་ཚ་བོ་རེད་ལ་འདི་ཟ་ཁང་འདི། འཛམ་ཐང་ནང་ཐུག་པ་ཀྲོབ་ཡོད་ཤག་ཁ་སང་སྤྱོད་པ་སྟེང་གི་ག་བ་ཞིག་ལྟ་ང་ཡང་ཅིག་ཀྲོབ་སྟེང་གི། རང་ཐུག་པ་ཧོར་གཏོང་མེད་ཀྲོབ་ཡོད་པའི་ག་འདྲ་ཧ་གོ་སྐྱེ། སྤྱོད་པ་སྟེང་གི་ལོག་ན་ར་འདུག་ང་ཅིག་ཨ་ནི་ཐུག་པ་ངས་དེ་བཟོ་ནས། མེ་ཚ་པོ་དེ་ཚོ་རེད། མེ་ཚ་པོ་དེ་ཚོ། ད་ང་ཚོ་འདི་ཡི་ཐུག་པ་དེ་རི་བིའུ་སྤྲད་ཡིན་ད། འདི་ཚོ་ཚ་པོ་ཚ་པོ་དེ། ཨ་ཅེ་ལ་ཐུག་པ་ཧབ་ཅིག་སྤྲད་ད། ཐུག་པ་ཧབ་ཅིག་ད་ག་ལེན་པ། ཐུག་པ་ཧབ་ཅིག་ད་ག་ལེན་པ། ཨོ། ཐུག་པ་འདུག་རོ། སོ་ཡ་བིན། ཨ་ནི་ལ་ཕིང་། ཝའིཊ་ལ་ཕིང་དང་། ར་མེན་འདུག་རོ། ར་མེན། ཨ་ནི་ཡ། བུ་མོ་འདི་ཚོ་ར་མེན་དགའ་བོ་ཡོད་ན་རོ། དེ་ཟ་ཁང་ནང་དེ་ཡག་པོ་བཟོས་ཡོད་ས་རེད། ཕལ་ཆེར་ཕལ་ཆེར། དང་པོ་ཐུག་པ་བྲོ་བ་ཞིག་བསྟན་པ། རྐང་ཆེ་ས་མེད་རང་ག་འདྲ་ཧ་གོ་སོང་། ཡག་པོ་བཟོས་ཡོད། ནང་ལ་ཁྲིད་དོ་ད། ཁྲིད་དོ། ལགས་སོ་ངས་ཡིན། ད་ངས་མཉམ་དུ་བཞག་མ་རེད། འདི་ང་སྒོ་ང་དོག་པོ་བཟོས་ཡིན་མ་རེད། སྒོ་ང་དོག་པོ། ཅི་ལ་ཐུག་པ་ཧབ་ཅིག་སྟེ། དེ་བས་ཉུང་མེད་ན་མང་ཚང་མང་སྟེ། ཞེས་དེ་མོ་བཏང་ལ་ཞེས་དེ་མོ་བྱས་ཟིན། ཐུག་པ་ཧབ། ཁྱེད། མོ་ར་ནུ་ཌལ་ཕུལ་150་རེད་ཤག་ཧབ་120་རེད་ཤག་ཨ་ནི་ཕུལ་གྱི་ང་གི་ཨ་ནི། ད་ཕུལ་དགོས་ན་དགོས་ནས་ལབ་མ་སོང་། ཡོང་ནས་ལབ་མ་སོང་། ཕུལ་དགོས། ཕུལ་མང་པོ་རེད། ཧབ་མང་པོ་རེད། ཨ་ཅེ་ལ་ཐུག་པ་ཧབ་ཅིག་སྤྲད། སི་པན་ཡོང་སེར་མ་མང་ཚ་ཅིག་རྒྱབ་ནས་སྤྲད། ཨ་ཅེ་ལ་ཐུག་པ་ཧབ་ཅིག་སྤྲད། སི་པན་ཡོང་སེར་མ་མང་ཤ་ཅིག་རྒྱབ་ནས་སྤྲད་ད། ཨ་ཅེ་ལ་ཐུག་པ་ཧབ་ཅིག་སྤྲད། སི་པན་ཡོང་སེར་མ་མང་ཚ་ཅིག་རྒྱབ་ནས་སྤྲད་ད། ཨ་ཅེ་ལ་ཐུག་པ་ཧབ་ཅིག་སྤྲད། སི་པན་ཡོང་སེར་མ་མང་ཤ་ཅིག་རྒྱབ་ནས་སྤྲད་ད། ཨོ་ཁེ། དེ་མོ་དྲག་པོ་ཁྱོད་ཀྱི་སི་པན་ནང་ལ་མོ་ཤི། མ་ཆི་ཏ་ལ་ན་ཉིད་ཀྱི་ལག་པ་ཤོར། མོ་གི་ལ་སུ་འོ་ཙི་ཁྱིམ་ཁྲེག་གི་སི་ལོ། ཨོ་ཡ་ཟེར་ངའི་པི་ལི་ནང་ལ་འགྲོ། ཤན་པ་ཆེ་ཐབས་ཀྱི་ཕ་ལེག་སི་གི་ནང་ཤོང་གི་མི་འདུག་རྒྱབ་ནས་ལྟ་གོ་མི་འདུག་པི་ལི་ཚང་མ་མཐོང་གི་ལ། པོ་དོ་ཡག་པོ་དེ། ཐུག་པ་དེ་འདུག་ལྟ་འདུག་རང་གི་ཡིན་ཙང་ཧ་ལོ་རེད། བ་ཆེ་ཉོ་འདུག་ཐུག་པ་ལས་དེ་ཁ་ལག་ལས་དེ་ཀན་ཧོང་མོ་ར་དོ་རྒྱ་ཐུག་མོ་ར་ག་ནས་དོ་ཉེ་རེད། ཐུག་པ་དེ་10་ནས་10་རེད་ཤག་རོ། གལ་སྲིད་རྣམ་པ་ཚོ་ཨ་ནི་ངའི་གི་ད་བརྒྱུད་ནས་ནི་ཐུག་པ་དེ་ཞིམ་པོ་དེ་བྲོ་བ་བཏང་ངེས་བྱུང་ན་ཡང་སེལ་ཟ་ཁང་ལ་ཕེབས་རོགས་གནང་ཞུ་ཡིན། འདི་མཉམ་དུ་མ་ཟད་ཤིན་ར་མེན་ཡོད་རེད། ཁ་ཐུག་པ་སྣ་ཁ་མ་འདྲ་མང་པོ་འདུག་བ། མ་ཊན་འདུག་ཅི་ཀེན་འདུག་འདི་སོང་ལ་ཕིང་ལ་འདི་ང་ཟ་བ་རེད། སོང་ལ་ཕིང་ལ་འདི་ཟ་བ་རེད། ག་ནས་ན་ཕིང་ཐུག་པོ་ཅིག་གི་ལ་ཕིང་དེ་འདི་ཡང་ཟ་བ་རེད་ཟེར་ཡང་། ཞི་བ་འདི་ནང་ནས་ལ་ཕིང་ཀའོ་འདུག་ཨ་ནི་ཀོག་དང་འདི་ཚོ་ཡོད་པ། ཨ་ནི་གཙོ་བོ་བྲོ་བ་ཆེ་རེད། ཁྲིམས་པོ་དེ་ཚོ་རེད། ཁྲིམས་པོ་དེ་ཚོ་དེ་ཚོ་རེད་བ། འོང་དེ་རེད་ཤག་ཨ་ནི་ཚང་མ་ལོ་ནི་གཟིགས་གཟིགས་གནང་དང་། ཨོ་ད་ཐུག་པ་དེ་དྲོད་ཆེ་དང་ད་ཁོང་ཚོ་སོང་། ཐོས་ར་ནས་པིའུ་ཁེ་ཟ། ཐུག་པ་ཐུག་པ་ཞུ་འདུག་ཐུག་པ་དེ་དྲོད་ཐུག་པ་ཞུ་འདུག་དེ་ཐུག་པ་གཞན་པ་དང་མ་འདྲ་རེད་ཤག་ཐུག་པ་ཞུ་འདུག་ཡང་བསྐྱར་ཀུན་ད་དེ་གའོ། ད་རེ་ཊིང་བྱས་སོང་། ཐུག་པ་ཆ་ཚང་དུ་ཟ་མེད་རོ། ཐུག་པ་ཕར་སི་ཊི་ཨིམ་པི་རེ་ཤན་ཁོ་རང་གི་10་ནས་10། རེ་ཊིང་དཔེ་ཡག་པོ་བྱས། ཨ་ནི་10་ནས་10་དང་ཕྱེད་ཀ་སྤྲད་ན་དེ་ལྟར་རེད། 10་ནས་10་དང་ཕྱེད་ཀ་སྤྲད་ན་དེ་ལྟར་རེད། ཕ་ཡར། ཨོ་ཁེ། འདི་ན་འདྲ་ཞིག་ད། སྟོད་སྨད་ནི་འདི་ནས་ད་ནི་ཡ། གྲོ་གཏོང་ན་ཡ་བས་གྲོ་ལོག་རེད། གྲོ་ལོག་རེད། འདི་ག་འདྲ་གཏོང་ཡ། ད་འདི་ག་འདྲ་གཏོང་ཡ། འདི་འདུག་སྐྱིད་རོ་རེད་འདུག་འདུག་ཨ། འདུག་འདུག་ཨ། ཁོ་ནི་རྒྱ་སོ་བ་དེ། འདི་ལས་ད་ཁོ་ནི་ད། འདི་སིན་ད་ག་མ་ཆེ། འོ་ན་ཕྱི་ན་ཐུག་པ་ཡོད་གཏོང་ཡ་དེ་ཅོབ་སི་ཊིག་ཡོད། ཤེས། མཐོང་གི་འདུག་ཨ་ནི་དེ། ཆེ། རེད་འདུག་ད། དབྱར་ཁ་ཁང་པ་ཆེ་ནས་ཡོང་གི། དགུན་ཁ་སྲིད་པ་རྒྱབ་རློན་པ་ལེན་ནས་ཆག་གི། ཚོད་ལ་མ་ཚོད་ན་འདོད་ལ་མ་འདོད། ར་སི་ལ་མ་སི་ཡ་ཕྱི་ལ་མ་ཕྱི། ད་གོང་གོང་ཁ་ནས་ཤོར་གི། ཁྱོད་ལ་མ་ཁྱོད་ལ་མ་ཁྱོད། ཤི་ལ་མ་ཤི། འདོད་པའི་ནང་ལ་གཉིད་དུ་ཐང་མི་ཚེ་གང་གི་ནུབ་ཤར་རྩེ་ནས་ཡོང་ནས་སྐོར་རྐུབ་ལ་མེ་མདའ་ཤུ་ག་ལེ། རོ་ངོ་འགྲོ་འདུག་ཅི། ཐུག་པ་སྦྱིན་བདག་ 290། 260། 260། ཐུག་པ་ཞིམ་པོ་ཞིག་ཆགས་སོང་ལ་ད། ད་ཆའོ་བཏང་སར་ད་ཡང་ཆོ་རིན་པོ། ཁ་ཤས་ཐུག་པ་ཞིམ་པོ་བྱུང་སོང་། ཐུག་པ་ཧབ་ཐུག་པ་ཧབ་དེ་ཞིམ་པོ་བྱུང་སོང་། སྦྱིན་བདག་ལ། ང་ཚོ་གི་ཟ་ཁང་གི་མིང་ད་ཟེར་ཡོད། ཨོ། ཚང་རྒྱལ་མོ་ཞིག་གནམ་ནོ། སྐར་མ་ཤར་བཞག་ཟླ་བ་ཤར་བཞག་ཟླ་བ་ཕྱེད་ཀ་ཤར་བཞག་ལ། གནམ་གྱི་སྟེང་ལ་སྤུ་གུ་ལ། ངའི་སྟེང་ང་ནི་མཉམ་དུ་སྐྱེལ་གོ། ཁ་བ་དྲན་ང་ལ་ལ། ད་ང་གཉིས་ཐུག་པ་ཞིམ་པོ་དེ་ཐུག་པ་ཧབ་དེ་གཏོང་རོགས། ཨ་ནི་ད་ལྟ་སྦག་སུ་རོ་ཌི་ལ་ད་ད་ག་ཟེ་ཡ་མ་སྐོར་ར་འགྲོ་བྱ་དེ་ཡོད། སྐོར་ར་མིན་སི་ཝོག་འགྲོ་ཅིག་འགྲོ་དེ་ཡོད། དེ་ད་ད་ས་ཁྲང་། ད་ས་ཁྲང་གོ་ད་ཁྲ་ཆེམ་ཆེམ། ཟླ་བའི་ཁ་མའི་བ་ལ་ཁུ་སིམ་སིམ། བུ་མོ་མཉམ་དུ་ང་ཚོ་རི་སྒང་ཕྱིན། དུ་བ་དང་སིག་སིག་ཨ་ནི། ཁྲང་གོ་ད་ཁྲ་ཆེམ་ཆེམ། ཟླ་བའི་ཁ་མའི་བ་ལ་ཁུ་སིམ་སིམ། བུ་མོ་མཉམ་དུ་ང་ཚོ་རི་སྒང་ཕྱིན། དུ་བ་དང་སིབ་སིབ། ད་ས་ཁྲང་གོ་ད་ཁྲ་ཆེམ་ཆེམ། ཟླ་བའི་ཁ་མའི་བ་ལ་ཁུ་སིམ་སིམ། བུ་མོ་མཉམ་དུ་ང་ཚོ་རི་སྒང་ཕྱིན། དུ་བ་དང་སིབ་སིབ། གྲོགས་པོ་དང་། གནམ་ལ་ཟླ་བ་ཤར་ཤག་སྐར་མ་ཤར་ཤག་ད་གནམ་གཤིས་ཆར་པ་བབས་སེམས་པ་མི་འདུག་རོ། ཨ་ནི་འདི་ངས་དེ་བ་དེ་ལ་དགོང་དག་རྟག་པར་ཆར་པ་འགྲོ་རྒྱག་དེ་ད་ནི་ང་ཚོ་ཡར་མར་འགྲོ་ཡ་ར་མ་ས། ད་ནི་ང་ཚོ་ཐུག་པ་བཏུང་། ད་དེ་གྲོད་ཁོག་ལ་དེ་ཞིག་ཨེག་སར་སའིཛ་དེ་བྱེད་རོ། ད་ཁ་ལག་དེ་མ་ཌའི་ཇེ་ཤན་བྱས་ཐུབ་རོ་མ། ཨ་ནི་ང་ཚོ་གོམ་པ་རྒྱབ་འགྲོ་གི་རེད། ཨ་ནི་ད་དངོས་གནས་བྱས་ན་ནོར་གོ་རེད་ད་ཡང་། ཁ་ལག་ཟ་ས་འདི་ལམ་སང་གོམ་པ་རྒྱབ་འགྲོ་ཡ་མ་དེ་བརྗེད་དགོས་རེད། ཡ་ད་པ་འདི་ལ་གཅིག་སོང་ད་ནི། ཨོ་ད་གནམ་ནི་ཟླ་བ་ཤར་ཟེར་ར། ད་སྐར་མ་ནི་ཤར་འདུག་ད་ཆར་པ་རྒྱག་གི་ཅང་མི་འདུག་རོ། ད་རིང་འདི་ང་ཚོ་གོམ་པ་རྒྱག་རྒྱུ་འདི་སྦག་སུ་ན་བར་དུ་འགྲོ་ཡ་གི་འབད་བརྩོན་བྱས་ཡིན། ད་གལ་སྲིད་སྦག་སུ་ན་ལ་མ་སླེབས་པ་ཡིན་ནའི་བས་ད་ལམ་ཁ་གི་ཡུལ་དགོང་དག་ནའིཊ་བིའུ་དམ་ལ་གི་དགོང་དག་ནའིཊ་བིའུ་སྟོན་དགོས་བསམ་སོང་། ད་དེ་འདི་རེད། ད་ང་ཚོ་འདི་འདྲ་ཐུག་པ་བཏུང་བ། ཐུག་པ་བཏུང་བ། ད་ཐུག་པ་བཏུང་ཚར་ནས་ཨ་ནི་ད་ཌའི་ཇེ་ཤན་བྱས་བྱས་དེ་ར། ང་ཚོ་འདི་གོམ་པ་རྒྱག་འགྲོ་དེ་ཡོད། ཨ་ནི་ད་གོམ་པ་རྒྱག་ཡ་དེ་སྤྱིར་བཏང་ལབ་ན་ཁ་ལག་ཟ་ས་ལམ་སང་གོམ་པ་རྒྱག་ཡ་མ་རེད་དོ། འདི་ཡག་པོ་མ་རེད། གྲོད་ཁོག་ལུ་གུ་ལ་དོ། ད་ནི་ལས་ད་ང་ཚོ་ད་རིང་ང་ཚོ་ཐུག་པ་བཏུང་ནས་ཨ་ནི་དུས་ཚོད་འཕྲོ་བརླག་མ་བཏང་བྱས་ང་ཚོ་གོམ་པ་རྒྱག་འགྲོ་དེ་ཡིན། གཞན་པ་ཡང་ཤེས་མིན་ཆར་པ་ག་དུས་རྒྱག་ཡོང་མི་འདུག་ལམ་ད་གནམ་གཤིས་རྒྱག་འགྲོ་ཡོད་མ་རེད། མ་དེ་ཕོ་གསར་ང་ཚོ་རི་སྒང་ནས་ཞིམ་པོ་འཐུང་ང་ཚོ་ཉན་བསྡད་ཡོད་བོབ་མ་ལེ་ལོ་ཁི་ཡ། ཨོ་དེ་དེ་ན། ཨ་མོ་ཏྲ་ཏྲ་ལས་འདུག་ད་འདི་སྦག་སུ་རོ་ཌི་གི་ཇིམ་འགྲམ་ལ་བྱས། ཨ་ནི་ལྷ་མོ་པྲོ་ཊིན་ལས་རྒྱུ་རེད། འོ་དེ་འགྲམ་ལ་འདུག་ད་མ་ནོར་མོ་ཨིང་སི་ཊུ་ཌི་ཡོ་ལས་འདི་ག་རེ་བྱེད་ཀྱི་ཡོད་ན། ད་ཁོ་རང་གི་ཧ་ཅི་ལབ་ན་རེས་གཟའ་ལྷག་པ་ཉིན་མོ་དེ་ལ་ཡ་ཨ་ནི་ད་མི་སུ་འདྲ་ཅིག་ཡིན་ནའི་ལས་ཨ་ནི་གོང་ས་མཆོག་གི་མཚན་རྟགས་འདི་རིན་མེད་ཨིན་སྐད་ཐོག་བྱས་ན་ཧྥི་རི་ལ་ཨ་ནི་ཊེ་ཊུ་སྐྱོན་གནང་གི་འདུག་ཞུ་ཡ་ཡིན། ད་ང་ཡང་རྗེས་ལ་སྐྱོན་འོང་བསམ་སོང་། ཚང་མ་ལ་བརྙན་ཐུང་སྤྲོ་བོ་བྱུང་ཤག་རེད། གལ་ཏེ་བརྙན་ཐུང་སྤྲོ་བོ་བྱུང་ཡོད་ན་ལའིཀ་སྤྲད་ཅིག་བྱེད་རོགས། དགའ་རྟགས་སྤྲད་ཅིག་བྱེད། ཨ་ནི་གལ་སྲིད་བརྙན་ཐུང་ནང་ལ་གསར་པ་ཡིན་ན་རོ། སྐྱོབ་པ་ཚེ་རིང་གི་བརྙན་ཐུང་ནང་ལ་གསར་པ་ཡིན་ན་ཨ་ནི་ཚོགས་ཞུགས་ངེས་པར་དུ་གནང་རོགས་གནང་། སབ་སི་ཀ་རའིབ་བ་ཊན་དེ་ཡིན་གཅིག་མིན་གཅིག་མནན་རོགས་གནང་ཞུ་ཡ་ཡིན། འདི་རྗེས་ལ་ཡ་ནོ་ཊི་ཕི་ཀེ་ཤན་བེལ་དེ་དཔེ་གལ་ཆེན་པོ་ཆགས། ནོ་ཊི་ཕི་ཀེ་ཤན་བེལ་དེ་ཨ་ནི་གལ་ཏེ་མནན་པ་ཡིན་ན་རོ། ཨ་ནི་སྐྱོབ་པ་ཚེ་རིང་གི་ཝི་ལོག་དེ་ག་དུས་སླེབས་པ་གསར་པ་སླེབས་པ་ན་ཁྱེད་རང་ལ་ཨབ་ཌེ་ཊི་ཏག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 ་སླེབས་ཀྱི་རེད་ཞུ་ཡ་ཡིན། འདི་དུས་ཙམ་དྲན་པ་མ་བརྗེད་རོགས་ཞེས་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་སེམས་ཅག་སྤྲོ་གནང་གོ། ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་གཉིས་ད་ལྟ་ནང་ལ་འབྱོར་ཚར་སོང་རོ། ད་ལྟ་ངས་ཕྱི་ལོགས་འགྲོ་ཐུག་པ་གཏོང་། དེ་ནས་ཕྱི་ལོགས་ལ་ཝོག་འགྲོ། ད་མེག་ཌོ་ལ་སྐོར་ར་ཅིག་རྒྱབ། ཨ་ནི་ད་ལྟ་རང་ནང་ལ་འབྱོར་སོང་། ཡ་ད་དེ་རིང་གི་བརྙན་ཐུང་དེ་ད་རང་མཚམས་བཞག་གི་ཡིན། ཨ་ནི་རྣམ་པ་ཚོ་སྤྲོ་བོ་ཡོང་བའི་རེ་བ་ཡོད་རོ། ཨོ་ཁེ། བཱའི་བཱའི། ཨ་ནི་བརྙན་ཐུང་རྗེས་མའི་ནང་ལ་མཇལ་ཡོང་། ཨ་ཅག་ལགས་ཐུག་པ་ཧབ་ཅིག་སྤྲད་དང་། སེ་བའི་ཉུང་ཨེར་མ་མང་ཚ་ཅིག་རྒྱབ་ནས་སྤྲད་དང་།